Welcome back to Deep Platform. Please subscribe. ཡ་ཁོང་གཉིས་དེ་དང་པོ་ཡ་ཁོང་སོང་འདྲ་རེད་བ། དེ་གླུ་མ་དེ་ཁོང་རེད་བ། ཁྱེད་འདི་ན་ཅིག་ཕེབས་དགོས། ཁྱེད་འདི་ན་ཕེབས་དགོས་ཟེར། ཡ། ཁོང་གླུ་ལེན་ཤེས་ཀྱི་རེད་བ། འདི་ར་ཤེས། དེ་ནས་ས་ལེན་ཤེས། ཁོང་རྣམ་པ་ཚོ་ལེན་ཤེས་ཀྱི། འདི་ཡ་ཁོང་ཅིག་ཕེབས་དགོས་ད། ཁྱེད་ཅིག་ཕེབས་དགོས་ད། འོ་ཡ། ཁྱེད་དེ་གླུ་ཅིག་ལེན་རོགས་གྱིས། གླུ་ཡག་པོ་ལེན་ཤེས་མ་རེད། གླུ་སྤྱིར་བཏང་ཡག་པོ་ལེན་ཤེས་ཀྱི་རེད་ཟེར། ཁོང་རྣམ་པ་ཚོ་དེ་ཡག་པོ་ལེན་ཤེས་ཀྱི་རེད་ཟེར་དུས་ལེན་དགོས་རེད་མ་གཏོགས། དེ་ནས་གླུ་ལེན་ཤེས་སྒྱུ་རྩལ་དེ་ཡང་མངོན་ཐུབ་ཀྱི་མ་རེད་བ། ཁྱེད་རྣམ་པ་ཚོས་སྤྲོ་ན་ལན་ཟེར་ནས་མང་པོ་ཅིག་རྒྱག་རོགས་གྱིས། སྤྲོ་ན་ལན། སྤྲོ་ན་ལན་ཟེར་ཅིག་རྒྱག་རོགས་གྱིས། དེ་ནས་མི་གྲངས་འཛིན་བཟང་དེ་ཡང་ཁྱབ་ཀྱི་ཡོང་མཁན་དག་ཅིག་རྒྱག་རོགས་གྱིས། བཀའ་དྲིན་ཆེ། ཡ། ཁྱེད་ཕ་ཡུལ་ག་ནས་རེད། ཕ་ཡུལ་དཀར་མཛེས། ཕ་ཡུལ་དཀར་མཛེས། ཨོ་ཡ། ཁྲིན་ཏུའུ་ལ་བྲོ་རྡུང་གི་རེད་བ། བྲོ་རྡུང་ཡིན། ཨོ་ཡ་ཡ། དེ་ནས་ཁྱེད་གླུ་ཅིག་ལེན་རོགས་བྱེད་རེད། གླུ་ག་ན་ཅི་ད། ཅི་ད། ཅི་ད་ཟི། ཡ་གླུ་ཅིག་ལེན་ཤེས་ད་ཅི་ལེན། གླུ་ལེན་ཤེས་མ། ངས་ངོ་མ་ཆེན་གི་ལེན་ཤེས་མ་རེད། ཁོང་གི་གླུ་ཕལ་ཆེར་ལེན་ཤེས་ས་རེད། གླུ་འདི་ན་ཉར་ཚང་མང་པོ་ཟིག་ད། ཡ་ཁྱེད་འདི་ཡང་འདི་ན་བཞག་གི། ཡ་དེ་ནས་གླུ་ཅིག་བླངས་འགྲིག་གི་རེད། གླུ་མ་བླངས་ན་དེ་ང་ཚོ་ཡང་དེ་དྲི་བ་མ་གཏོགས་འདྲི་ཡ་ཡོད་མ་རེད་བ། གླུ་ལེན། ཡ་དེ་ནས་གླུ་ཅིག་བླངས། ད་མེད་ཨ་དུ་མ་ཆུ་རུ་དེ་འདི་ཅེས་ཅི་ཐུབ། འོ་ཡ་ལེ་ཙི་སྒུག་གི་འདུག་ཟེར་སྒུག་ཡ་ད་སོང་དུ་ཉེ་ཉེ་ཡོད་དོ་ཉེ་ཡ། སོང་ཨ་ངོ་སོང་ཨ་ངོ་ག་རེ་ཟེར། ད་མོ། གཡས་པ་རེད་ལེ། གཡས་པ་ཟེར་ན་སུ་ཟེར། ཁྱོད་མིན་ནས། ང་མ་རེད། གཡས་པ་རེད་ཨ། རེད། འདི་ལྟར་མི་རྒྱུ་དེ་ལྟར་རེད། ཚང་མ། དེ་ནས་གླུ་ག་རེ་ཟེར། དེ་ཁོང་ཚོ་ལ་སྤྲད་དགོས་རེད། དེ་རུ་དེ་ཡང་ནོ། རུ་དེ། རུ་དེ་ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ཙི་མོ་ལ་གན་ད་ཐ་ཆད་འགྲོ་ད་ལེ་ད། ཁ་ཡོད་མ་རེད། ཁ་ཡོད་མ་རེད་ཨ། རེད། ཁོང་རྣམ་པ་ཚོ་དངོས་གནས་དྲང་གནས་ད་དྲང་མོ་བཤད་ན་ཕར་ལྟ་དུས་ཚུར་ས་ཡོང་རེད་བ། འདི་ཁྱེད་བོད་ལྭ་གྱོན་གི་མ་རེད་བ་བྲོ་དང་། ང་དེ་ནས་རྒྱུ་ནས་ལས་ཀ་འཚོལ་མཁན་ཡིན། དེ་ནས་བོད་གོས་གྱོན་ལོང་མ་བྱུང་། ལགས་སོ། ཡ་དེ་ནས་ཁོང་དང་པོ་གླུ་ཅིག་བོར་གྱི་རེད། ཕ་ཡུལ་དཀར་མཛེས་ག་ནས་རེད། དཀར་མཛེས་པི་ར། པི་ར་ཨེ། པི་ར། པ་ཡུལ། ཨོ་པི་ཡུལ་རེད་བ། ཨོ་ཡ་མོ་རང་ཕ་ཡུལ་དཀར་མཛེས་པི་ཡུལ་ནས་འཚར་ལོངས་སོང་བའི་གི་གླུ་མ་མིང་ལ་མཚན་ལ་ག་རེ་ཟེར་གི་རེད། ཁྱེད་མཚན་ལ་ག་རེ་ཞུ། ངའི་མཚན། ངའི་ནི་བསྟན་འཛིན་དབང་མོ། ཨོ་བསྟན་འཛིན། བསྟན་འཛིན་དབང་མོ། མཚམས་འདི་ནས་མོ་རང་གི་ཁྱེད་རྣམ་པ་ཆ་ཚང་ལོ་ཐུགས་སྤྲོ་ཡོང་དགོས་ཆེད་དུ་གླུ་དབྱངས་ཆ་ཚང་ལོ་བཀྲ་ཤིས་སྨོན་འདུན་ཞུ། ཁྱེད་རྣམ་པ་ཚོས་ཐལ་མོ་ཅིག་གནང་རོགས་གྱིས། ཡ། ག་རེ་བླངས་ན་ཅིག་ཨོ་ཡ། ཡ་ད་བླངས་ཤོག་མི་འདི་ཡ་ནོ་ཆ། མི་འདི་ཡ་ནོ་ཆ་དེ་རིང་ངས་ལ། མི་འདི་ཅི་ཟེར། མི་འདི་ཡ་ལེན་ཆ། ཡ་ལེ་ཙི་སྒུག་ཟེར། ཅི་ཁྱོད་ཅི་རེད་ད། ང་ཅི། ཨ་ཡ། ཁྱེད་རྣམ་པ་སྤྲོ་ན་ལ་ཟེར་ནས་མང་པོ་ཅིག་རྒྱག་རོགས་གྱིས། སྤྲོ་ན་ལ་ཟེར་ནས། དེ་ནས་འདི་དམར་པོ་དེ་སེར་པོ་ལ་སྦྱོར་ཤོག་དམར་པོ་དེ། དམར་པོ་དེ་སེར་པོ་ལ་ཡར་སྦྱོར་ནས་ནི་འདི། སྤྲོ་ན་ལ་ཟེར་ནས་མང་པོ་ཅིག་རྒྱག་རོགས་གྱིས། བཀའ་དྲིན་ཆེ། ད་བཞག་ཚར་འདུག་གིན། འདི་རེད་བ། ངས་ཐུང་ཐུང་མེད་ལབ་མི་ཤེས། ཀྲུང་མི་མགོ་ནས་མི་ཤེས། ཐུང་ཐུང་ཅིག་ནས། ཡ། རེད་རེད། ང་གླུ་ལེན་ངོ་མ་ཤེས་ནི་མ་རེད། ད་ང་སྤྲོ་འཕྲོ་གྱི་མི་ཚེ་གླུ་སྤྲོ་མ་ལེན་ཤེས་མ། དེ་ནས་སོང་མེད། བཀྲ་ཤིས་པའི་ཉི་མ་དེ་རིང་རེད་ཧོ། དོན་འགྲུབ་པའི་ཉི་མ་དེ་རིང་རེད་ཧོ། བཀྲ་ཤིས་པའི་ཉི་མ་དེ་རིང་རེད་ཧོ། དོན་འགྲུབ་པའི་ཉི་མ་དེ་རིང་རེད་ཧོ། བཀྲ་ཤིས་པའི་ཉིན་མོ་འདི་ལ། བཀྲ་ཤིས་པའི་ཁ་དར་ཁྱེད་ལ་འབུལ། ཨོ་ཡ། སྐད་གྲགས་རྒྱག་ཤག་སྐད་གྲགས། ཡ། ཡང་བསྐྱར་རང་ཟེར་འདུག་ཡང་བསྐྱར་ཟེར། ད་ཡང་བསྐྱར་མེད། ཡང་བསྐྱར་མེད། ཨོ་ཡང་བསྐྱར་མེད། ཨོ་ཡ། ཡ་དེ་ནས་རྒན་ཁོང་ལ་དྲི་བ་ཅིག་འདྲི། ཁྱེད་རྣམ་པ་ཆ་ཚང་ཕྱག་ལས་ཡིན་རེད། ཕྱག་ལ་དྲི་བ་བཏང་ན་འགྲིག་གི་རེད་བ། ཡ་དེ་ན་ཚུར་རུབ་རུབ་བྱས་ན་འགྲིག་གི་རེད་བ། དེ་ཚུར་རུབ་རུབ་འདྲ་ཚུར་བྱས་ན། ཡ་རྒན་ཁྱེད་འདི་ན་ཡ་ཕེབས་རོགས་གྱིས། ཁྱེད་འདི་ན་ཡིན་ཡ་ན། ཨོ་ཡ། གྲ་སྒྲིག་ཚར་སོང་ཨ། ཚར་སོང་། གྲ་སྒྲིག་ཚར་སོང་། ཡ་དང་པོ་ཁྱེད་གཉིས་འགྲན་བསྡུར་གྱི་ཡ། དང་པོ་ང་ཚོ་ཁ་ལྕེ་ཡག་པོ་ཅིག་བཟང་དགོས་རེད་བ། འདི་སྐུད་པ་གཅིག་ལ་སྐར་མ་1་ཟེར་ལབ་དགོས་རེད་བ། སྐུད་པ་གཅིག་ལ་སྐར་མ་1་ལབ་ད། ཅི། སྐུད་པ་གཅིག་ལ། སྐུད་པ་གཅིག་ལ། སྐུད་པ། སྐུད་པ། སྐུད་པ་གཅིག་ལ། སྐུད་པ་གཅིག་ལ། སྐར་མ་1། སྐར་མ་1། སྐུད་པ་གཉིས་ལ། སྐུད་པ་གཉིས་ལ། སྐར་མ་2། སྐར་མ་2། ཨོ་ཡ། ཕྱག་ལས་ཡང་ཁྱེད་གཉིས་འགྲན་བསྡུར་རེད། མགྱོགས་པོ་ལབ་དགོས་རེད། སྐུད་པ་གཅིག་ལ་སྐར་མ་1། སྐུད་པ་གཉིས་སྐར་མ་2་ཟེར་ལབ་དགོས་རེད་བ། ད་འདོན་ཤེས་ཀྱི་རེད་བ། སྐུད་པ་གཅིག་ལ་སྐར་མ་2། ཨེ་རེད། མ་རེད། སྐུད་པ་གཅིག་ལ་སྐར་མ་2་ཅི་རེད། སྐུད་པ་གཅིག་ལ་སྐར་མ་1་རེད་བ། སྐུད་པ་གཉིས་ལ་སྐར་མ་2་རེད་བ། ཨོ་ཡ། ཨོ་ཡ། འདོན་ཤེས་ཀྱི་རེད་བ། ཡ། གསུམ་གཉིས་གཅིག། སྐུད་པ་གཅིག་ལ་སྐར་མ་1། ཁྱེད་གཉིས་མཉམ་པོ་རེད། མགྱོགས་པོ་འདོན་དགོས་རེད། སྐུད་པ་གཅིག་སྐུད་པ་གཉིས་ལ་སྐར་མ་2་ཟེར་ཁྱོད་མགྱོགས་པོ་འདོན། སྐུད་པ་གཉིས་ལ། སྐུད་པ་གཉིས། སྐུད་པ་གཉིས་ལ་སྐར་མ་2། སྐུད་པ་གཉིས་ལ་སྐར་མ་2། ཨོ། མགྱོགས་པ་ཞིག་ད་ང་ཚོ་སི་ནོ་རི་ཨི་ཟེར་ཨུ་དུ་ད་རེད་ཟེར། ཡ་དེ་འདོན་མ་ཤེས། དེ་ནས་ཨ་ར་པ་ཙ་འདོན་ཤོག་རེད། རེད་རེད། འདི་འདོན་ཤེས་ཀྱི་རེད་བ། ཨ་ར་པ་ཙ། འདོན་ཤེས། ཨོཾ་ཨ་ར་པ་ཙ་ན་དྷ་དྷ་དྷ་ཟེར་ལབ་དགོས་རེད། ཨོཾ་ཨ་ར་པ་ཙ་ན་དྷ་ཧཱུྃ། མ་རེད། ཧཱུྃ་ཧཱུྃ་ཟེར་དགོས་མ་རེད། དྷ་དྷ་དྷ་ཟེར། ཨོ་ང་ཉན་གི་མ་རེད་བ། ཨོ་ང་ཉན་གི་མ་རེད། ཁྱེད་གཉིས་འགྲན་བསྡུར་བྱེད་ཡོད་ཨ། ཨོ་ཡ། གསུམ་གྲ་སྒྲིག་ཚར་སོང་། ཨོ་ཚར་སོང་། ཚར་སོང་། ཨོ་ཡ། གསུམ་གཉིས་གཅིག། ཨོཾ་ཨ་ར་པ་ཙ་ན་དྷ་དྷ་དྷ་ཡ། དྷ་དྷ་དྷ་ཟེར། ཨོཾ་ཨ་ར་པ་ཙ་ན་དྷ་དྷ་དྷ་ཟེར་ནས། འདོན་ཤེས་ཀྱི་རེད་བ། འདོན་ཤེས། ཡ་གཅིག་གཉིས་གསུམ་གྲ་སྒྲིག་ཚར་སོང་བ་ད། ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷ་དྷ་དྷ་ཟེར་གི་རེད་མ་གཏོགས་ཨོ་ང་ཉན་གི་མ་རེད། ཨོ་མི་ང་ཞིག་ཨོ་ཨི་སི་རིང་ཆེད་ད། རིང་ཨོ་དེ་ལྟ་དགོས་རེད། དེ་ནས་ནི་ནི་ནི་ཟེར་དུས་ད་དོན་དག་ཡོད་མ་རེད། ཡ་གསུམ་གཉིས་གཅིག། ཨོཾ་ཨ་ར་པ་ཙ་ན་དྷ་དྷ་དྷ། ཡ་དུ། ཡ། ཁོ་ན་ཡ། ཚང་མ་གང་ནས་སོང་སོང་ཟེར་ད། ཡ། སོང་ཤག་ཡ་ཁོང་ཡིན། ཁོང་འདི་ན་ཚུར་ཕེབས་དགོས་རེད། ཨོཾ་ཨ་ར་པ་ཙ་ན་དྷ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 ་གཅིག་སོང་ད། ཨོཾ་ཨ་ར་པ་ཙ་ན་དྷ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 ། མ་རེད། ཨོ་ང་ཉན་གི་མ་རེད། དྷ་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 ཟེར། ཨོཾ་ཨ་ར་པ་ཙ་ན། ཡ་གསུམ་གཉིས་གཅིག། ཨོཾ་ཨ་ར་པ་ཙ་ན་དྷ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 ། ཨོ་ཡ། ད་ཙི་གུ་གཅིག་ལ་རྔ་མ་གཅིག་ལབ་ཤེས་ཀྱི་རེད་བ། ཙི་གུ་གཅིག་ལ་རྔ་མ་གཅིག། ཡ་དེ་ནས་དེ་དང་པོ་ད་གཡུག་ཤོག་རེད། ངས་དྲི་བ་ཁ་ཤས་ཅིག་འདྲི་ཡོང་རེད། གྲ་སྒྲིག་ཚར་སོང་ཨ། ཡ། ཁྱེད་ཚོ་སུས་ལན་བཏབ་ན་གཅིག་པ་རེད་ཨ། དྲི་བ་འདྲི་ཡོང་ང་གི། འདི། ཟ་མ་ལས་ཟིག་སྣུམ་ཡོད་རེད་བ། འདི་སྐོར་ནས་འདྲི་ཡོང་ཨ། ཨོ་ཡ། སུ་ལ་ཡོད་ཟེར་ན་བོད་སྐད་ག་རེ་ལབ་རེད། སུ་ལ་ཡོད། སུ་ལ་ཡོད་ཅི་ཟེར་ཟེར་རོ། ཅི་ཟེར་ཟེར་རེད། སུ་ལ་ཡོད། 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 ག་རེ་ཟེར། ཟ་སྣུམ། ཨོ་ཟ་སྣུམ་རེད་བ། ཨོ་ཡ། ཅང་ཡོད། ནག་ནག་ཅང་ཡོད། ཅང་ཡོད། ཟ་སྣུམ་རེད་བ། ཨོ་ཟ་སྣུམ་རེད། ཨོ་ཡ། ཚུ། ཚུ། ཟ་སྣུམ། ཨོ་ཟ་སྣུམ། ཚུ། མཚོ། སྐྱོར་ཆེན་པོ་ཡོད་རེད་བ། སྐྱོར། མཚོ། མཚོ་ཟེར་ན་གྲོ་སྐྱོར་རེད་བ། གྲོ་སྐྱོར། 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 གྲོ་སྐྱོར་རེད་བ། ཨོ་ཡ། ཁོང་རྣམ་པ་ཚོ་མང་པོ་ཅིག་འགྲིག་སོང་ཨ། ད་དུང་མུ་མཐུད་ནས་ཤུགས་རྒྱབ་ཤོག་ཨ། 味精。 味精。味精。 味精。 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 ཡ། 味精གཅིག་སོང་ད། གྲོ་ཙི་རེད་བ། གྲོ་ཙི། གྲོ་ཙི། ཨོ་ཡ། དེ་ནས་糖精。 མངར་ཆུ། ཨོ། སྐད་གྲགས་རེད། སྐད་གྲགས་མངར་ཆུ་རེད་ཟེར། ཨོ་ཡ། 芝麻油。 芝麻油。这了呢？我 芝麻油。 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 འགྲིག་གི་མི་འདུག་བ། 芝麻油。 芝麻油。 གཏེར་སྣུམ། གཏེར་སྣུམ། ཨོ་ཡ། དེ་ནས་辣椒。 སི་པན། ཨོ་ཡ། 辣椒面。 སི་པན་སྐམ་པོ། སི་པན། སི་པན། སི་པན་ཤ་ཁུ། སི་པན་ཤ་ཁུ། སྤྱིར་བཏང་བོད་སྐད་ལབ་སོང་ཨ། དམར་ཟས་དེ་ཚོ་ཚང་མ་ལབ་ཆོག་གི་རེད་བ། ཟུར་ཟས་ཟེར་ཡ་འདྲ། ཨོ་དེ། ཨོ་ཡ། ད་དུང་མུ་མཐུད་ནས་འགྲོ་གི་རེད་བ། ཁོང་རྣམ་པ་སོང་། ཡ། དེ་དེ་ཙམ་བྱས་རེད། ཡ། མཇུག་མཐའ་ཅིག་གླུ་ཅིག་བླངས་འགྲིག་གི་རེད། ལན། དེ་ཡང་འགྲོ་དེ། གང་དེ་ལ། ཅི་ཧི་ནས་གཉིས་སུ་ལན། གངས་རིའི་ཁྲོད་ན་མཛེས་པའི་སྐལ་བཟང་མི་ཡ་ལ་ཏོ་ཡེ། གངས་རི་གངས། ཨོ་ན་ཏི་ན་ཏི། ཡ། དགའ་བསུ་གནང་རོགས་གྱིས་ད། ཡ། སྒོ་ནས་ཡིན་ད། དེ་ཡང་གཙོ་བོ་མ་རེད། དེ་ཚིག་ལྟ་ཆོག་ར། ཅི་འདྲི་རོ། དེ་ཚིག་ལྟ་ཆོག་ར་ཚིག་ཁྱེད་རྣམ་པ་ཚོ་དམར་པོ་དེ་སེར་པོ་ཅིག་སྦྱོར་རོགས་གྱིས། བཀའ་དྲིན་ཆེ། སྐལ་བཟང་མེ་ཏོག་རེད། སྐལ་བཟང་མེ་ཏོག་ཨོ་དེ་རེད། སྐལ་བཟང་མེ་ཏོག་དམར་པོ་དེ་སེར་པོ་ལ་ཅིག་སྦྱོར་རོགས་གྱིས། བཀའ་དྲིན་ཆེ། ཨོ་ཡ། ཁོང་གིས་འདི་ནས་ཚིག་ཅིག་བལྟ་ཡོང་ཟེར། དང་པོ་ཚིག་ལ། སྒོ་ནས། གངས་རིའི་ཁྲོད་ན་མཛེས་པའི་སྐལ་བཟང་མི་ཡ་ལ་ཏོ་ཡེ། གངས་ཆུ་སྔོན་མོ་བསིལ་བའི་སྐལ་བཟང་མི་ཡ་ལ་ཏོ་ཡེ། ཁྱེད་ནི་གངས་ཀྱི་རྒྱན་ཡིན། ཁྱེད་ནི་གངས་རི་གི་རྒྱན་ཡིན། ཨ་ཡོ་ནོ་དེ་ནོ་དེ་ཡ་ང་སྐྲ་དེ་སྐྲ། སྒོ་ནས་སེམས་ལྷོད་ལྷོད། ང་འདི་རྒྱ་ཆེ་གི་མ། འདི་ཅི་ཟེར་ང་ཅི་སྦྱོང་ཨ། སྦྱོང་ཆོག་རེད་རེད། སྦྱོང་ཆོག་ཡ་ཁྱེད་མདའ་དབྱངས་འདི་སྒང་དང་པོ་ཡ་བཞག་ཡ། ཡ་མེད། དེ་ཁ་པར་ནང་དེ་དེ་ནང་ལོགས་ལྟ་ཆོག་རེད། དེ་ནང་ལོགས། ཨོ་ཡ། ཡ་འདི་མདའ་དབྱངས་ད་ཡ་ཅིག་ཡོད་རོགས་བྱེད། ངའི་མདའ་དབྱངས་ཡ་ཡོད་རོགས་བྱེད། ངའི་མདའ་དབྱངས། ཡ་དེ་ནི་ཚང་མ་ཡ་ཡོད། ཁོས་ཁྱེད་ཡང་ཡས་ཅིག་འདོན་གི་རེད། ཨོ་ཡ། ཡེ་པར་关注བྱེད་དོ། ཅི་ཟེར། 关注ཟེར་ན་བོད་སྐད་ག་རེ་ལ། 关注ཟེར་དེ། རྒྱབ་སྐྱོར། རྒྱབ་སྐྱོར་ཨེ། རྒྱབ་སྐྱོར་ཟེར་རེད། རྒྱབ་སྐྱོར་ཟེར་རེད། མ་རེད་བ། དོ་ཁུར་ཟེར་གི་རེད་བ། དོ་ཁུར། དོ་ཁུར། དོ་ཁུར་ཟེར་མི་འདུག་བ། དོ་ཁུར། དོ་ཁུར། ང་ལ་དོ་ཁུར་ཟེར་ཡོད། ད་འུ་ཚོས་དོ་ཁུར་བྱེད་ཆོག་ཟེར་ཆོག་དོ་ཁུར། རྩེད་མོ་ཡིན་ཡ། རྩེད་མོ་ལབ་གི་ཡ། ཨོ་ཡ། ཁོང་དང་པོ་ཁྱེད་གྲ་སྒྲིག་ཡག་པོ་ཅིག་བྱེད་ཤོག་ ཅི་ལྟ་དེ་སྐལ་བཟང་མེ་ཏོག་སྐལ་བཟང་མེ་ཏོག་སྐལ་བཟང་མེ་ཏོག་འདི་རེད། ཡ། ཁྱེད་དང་པོ་གླུ་ཅིག་བླང་དགོས་ར། མོ་རང་དེ་སྦྱང་བརྡར་ཅིག་བཟོ་ཡོང་ཟེར། ཁྱེད་དང་པོ་ཁོ་རང་ཆ་ཚང་ལོག་ཅིག་འདོན་རོགས་བྱེད་རེད། གླུ་ཅིག་འཚམས་འདྲི་ཞུ་དགོས་རེད། འཚམས་འདྲི། ཁྱེད་གླུ་མ་མ་ཡིན་གར་ཟེར། གླུ་མ་ཁྱེད་མ་ཡིན་ལ། ངའི་གླུ་ཉིད་ནི་ཟེར་ལ་ངའི་མིང་ལ་འཇམ་དབྱངས་མོ། འཇམ་དབྱངས་དབང་མོ། ཨོ་ཡ། དེ་ནི་མཚན་ལ་འཇམ་དབྱངས་དབང་མོ་ཟེར་གི་རེད་བ། གླུ་མིང་ལ། གླུ་མིང་ལ། གླུ་མིང་ལ་ཅི་ཟེར་ལེན་ཤེས་མ་དེ་གླུ་ཐུང་ཐུང་ཅི་མི་ཟེར་མི་ཤེས། ཨོ་ཡ་ཡ་རེད། དེ་ནི་ཐད་ཀར་ལེན་ཡོད་རེད། ཨུ་སུ་ལེན་ཟེར་ལེ། རེད། འདི་ལ། ངས་འདི་ལན་ལ་ཤེས། ནི་ཁ་ན། ཤ་ཞུ་ཡེ། ཤ་ཞུ་ཡེ། ཅི་རོ། སྐད་ཡག་པོ་འདུག་སྐད་དངོས་གནས་ཡག་པོ་འདུག་ལོ་ཅི་ལྟར་ཞིག་ལ་ལ། ད་ངས་བཤད་དེ་བཤད། ཤ་ཞུ་ཡེ། ཁྲི་གཙང་ལ་དཀར་པོ་གཡུ་ཆུང་འབྲོག་ག་ལ་ཡེ། ལུ་གུ་ཡེ། པེ་ལེ་ལ་འཇམ་པ་དགའ་བའི་ཆུ་འབྲོག་ག་ལ་ཡེ། ད་ཅི། ཨོ་ཡ། ཁོང་ལ་སྐད་ཡག་པོ་ད་ལ། ཁྱེད་འདི་ལང་ཚོ་བར་ཆད་དེ་ཡི་གེ་ང་དེ་ན་ཡོད་དེ་གྱེར་འདོན་བྱས་ན་འགྲིག་གི་རེད། སྙན་ངག་སྙན་ངག་འདོན་ན་ཨེ་ཆོག་ཟེར་ལེ། ཆོག་ཨོ་ཡ་ཆོག་ཟེར། ཁྱེད་ཨེ་ཆོག་ངས་ད་ལི་མེད། ཁྱེད་ཡི་གེ་འདོན་ཤེས་གི་ར། ཡི་གེ་འདོན་ཤེས། ཡག་པོ་འདོན་ཤེས་གི་ར། འདོན་པོ་འདོན་ཤེས། ཨོ་ཡ། ཡ་རྒན་ཁོང་འདི་ན་ཚ་ཕེབས་ཡོད། ད་གྲ་སྒྲིག་ཚར་སོང་ར། ད་ཕ་རྒྱ། ཡི་གེ་འདོན། ཨོ་ཡ་ད་ཤུགས་ཀྱིས་རྒྱག་ཡོང་གི་ཡིན་ཟེར། ཡ་གསུམ་གཉིས་གཅིག་གངས་རིའི་ཁྲོད་དུ་མཛེས་པའི་སྐལ་བཟང་མེ་ཡ་ལ་ཏོ་ཡེ། གངས་ཆུ་སྔོན་མོ་བསིལ་བའི་སྐལ་བཟང་མེ་ཡ་ལ་ཏོ་ཡེ། ཁྱེད་ནི་གངས་རིའི་མཛེས་ཡེ། གངས་རིའི་མཛེས་ཡ་ལ་ཡིན་སོང་། ཨོ་ཁྱེད་ནི་གངས་རིའི་རྗེ་ཡེ། གངས་རི་ལ་འཇིག་ཡ་ལ་ཡིན་སོང་། ཨོ་སྐལ་བཟང་མེ་ཡ་ལ་ཏོ་ཡེ། ཨོ་སྐལ་བཟང་མེ་ཡ་ལ་ཏོ་ཡེ། འགྲིག་དེ་ལེ། སྐད་གྲགས་རེད་སྐད་གྲགས། ཨོ་ཡ། ད་འདི་གྱེར་འདོན་ཅིག་ཟེར་ན་འགྲིག་ར། ཁྱེད་ཡེ་ཡག་པོ་འདོན་ཤེས་ར་ཁོང་གི། ཨོ་ཡ། འདི་གྱེར་འདོན་ཅིག་བཟོ་ཨ། རིང་པོ་རང་བསྟན་རེད་རེད། རིང་པོ་རེད་ད་ཐུང་ཐུང་རེད། རིང་པོ་ཅིག་ཡོད་མ་རེད། ཁྱེད་འདི་ན་ཅིག་བླངས་དང་འགྲིག་རེད། ཡང་མོ་རང་འདི་ན་ལེན་ཆོག་ར། ཡ། འདི་ནི། མི་རིགས་འདི། སྒོ་ནི། མི་རིགས་དོ་ཨེ། གླུ་རེད་དོ། གླུ་མ་དེ་སྙན་ངག་ཅིག་འདོན་རོགས། དོ་ཀུན་དང་ཅི། ཕ་ཅི་ཕ་ཅི་དང་པོ་སེ། ཡ་དང་པོ་ཁོང་ཡིན། ཁོང་ཡག་པོ་སྐད་ཡག་པོ་ཡོད་རེད་སེ། ཡ། དེ་ཅི་འདོན་སོ། འདི་མ་འདི་འདྲ་ཞོག་ཅི་རེད། འདོན་དགོས། ངོ་ཤེས། སྐད་མི་གདའ། ཡ། འདི་ཡ་བཞག་ཐུབ་གི་མི་འདུག་གཅིག་དེ་དང་། སྐད་མི་གདའ། ཡ། འདི་ཡ་བཞག་ཐུབ་གི་མི་འདུག་གཅིག་དེ་དང་། དེ་རིང་འདི་ཆོབ་ཅི་དེ་མ་སྐད་དེ་དེ་ཤ། ཡ་ད་རྒན་གཅིག་ཡིན་དང་པོ། ཨོ་ཡ། སྔོ་ཞིང་སངས་པའི་ནམ་མཁའ། དྲོ་ཞིང་འཇམ་པའི་ཉི་འོད། ཡངས་ཤིང་ཆེ་བའི་ས་གཞི། མཛེས་ཤིང་སྡུག་པའི་མེ་ཏོག་མཐོ་ཞིང་བརྗིད་པའི་ལྷུན་པོ། ཨེ་མ། དེ་ལས་ཀྱང་ཉམས་དགའ་བ་ནི། འདི་ཕྱོགས་ཅི་འདྲ་ཅི་སྤྲོ། ངའི་བཟའ་བོ་ན། ཆེམ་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 དུ་འབབ་པའི་རྦབ་ཆུ་རེད། ལྟོས་དང་། འབུད་པའི་རླབས་ཕྲེང་དཀར་ཞིང་དྲི་མ་མེད་ལ། འོད་ཀྱི་ཐིག་ལེ་ནི། མ་གཞི་སྒྲོ་མདོག་ནས་སེར་སྒྲོ་ཐུར་ཟ་འོག་གི་རི་མོ། དབང་བའི་ཡིད་རིས་ཉན་དང་། ཆུ་ཡི་ཡིད་སྒྲ་གསལ་ཞིང་སྙན་འཇེབས་ལྡན་པ། ལང་ཚོའི་གླུ་དབྱངས་ནི། དྲི་ཟའི་གླུ། དྲི་ཟའི་གླུ། སོང་བའི་དབྱངས། དབྱངས་ཅན་གང་། ཁུ་བྱུག་གདོང་། ཀྱེ། འདི་ནི་རང་བཞིན་གྱི་འབབ་ཆུ་དཀྱུས་མ་ཞིག་མ་ཡིན་ཏེ། གཟི་བརྗིད་ཅན་རྔམ་པའི་ཉམས། འཇིགས་པ་མེད་པའི་སྙིང་། ཞུམ་པ་མེད་པའི་དཔའ། དར་ཞིང་རྒྱས་པའི་ལུས། མཛེས་ཤིང་ཤར་བའི་རྒྱན། སྙན་ཞིང་འཇེབས་པའི་གླུ། ཨོ་རེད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 ། ཡ་ད་ཁོང་ཡིན། ད་ངས་འདན་དུ་དུ་ཡོད་མ་འགྲོ། འདན་དུ་བསམ་ནོ། ཟེར། ང་ཡི་གང་འགྲོ་འདན་དྲི། དེ་ནི་ཁྱོད་སྐྱ་བཟོ་དགོས་རེད། ཡི་གེ་འདོན་མ་ཤེས་དེ་ནི་སྐྱ་བཟོ་དགོས་རེད། ཡ་ཁོང་ཡིན་རེད། ངས་འདན་དུ་བསམ་ནོ། འདན་དུ་བསམ་མི་ད། ཡ་དེ་ནི་འདན་མ་ད་དེ་ཙམ་བྱས་རེད་ད། ཡ། ད་དེ་ནི་ཕལ་ཆེར་དུད་འགྲོ་ཡིན་ས་རེད། ཡི་གེ་འདོན་ཤེས་ཀྱི་མ་རེད་བ། འདོན་དུ་འདོན་ནོ། ཨོ་ཡ་འདོན་མི་ཐུབ་རེད། ཡ་དེ་ནི་དེ་ཙམ་བྱས་རེད། དེ་ནི་གསུང་དབྱངས་ཡོད། གསུང་གཞས་གནང་ཡག་ཡོད་གསུང་གཞས། གསུང་གཞས། ཨོ་ཡ། ཡ། ཁོང་རྣམ་པ་ཚོ་དེ་ཇ་དུ་དུ། ཨོ་ཡ། བཀའ་དྲིན་ཆེ། ཨོ་ཡ། ཨོ་ཡ། ཡ། ཡ་སྐུ་ཚེ་རིང་ཨ། ཡ་དེ་ནས་རྗེས་མ་མཇལ་ཡོང་རེད། ཨོ་ཡ། བཀའ་དྲིན་ཆེ་ཨ། ཨོ་ཡ། ཨོ་ཡ་སྐུ་ཚེ་རིང་། ཡ་འདི་ཁོང་ནི་སང་དེ་རེད་འགྲོ་ཁྱེད་མཐོང་རྒྱུ། དེ་ཚོ་གོ་བ། ཁྱོད་དེ་ཚ་སྒོ་གཅིག་ཟེར་རོགས་གྱིས་དང་། དེ། Let's go. འདི་ཡ། ཡ་གི། འདི་མཐོང་ལོག་ཤེས་ཀྱི་རེད་བ། མཐོང་ལོག་ཤེས། མཐོང་ལོག་དེ་ཁ་སང་ངས་ཁ་ཤས་ཅིག་སྤྲད་པ་ཡིན། དེ་ཐད་ཀར་དེ་འདྲ་ཅིག་མཐོང་བསྡད་ཀྱི་འདུག་ཁ་ཤས་ཅིག་གིས། ཡ་འདི་དང་པོ་བཟུང་རོགས་གྱིས་དང་། ཨོ་ཡ། ངས་བཟུང་། འདི་དེ་འདྲ་ཅིག་འདི་ནང་ལ་སྦྲང་རྩི་རེད། དེ་ཚོ་མང་པོ་ཡོད་རེད། དེ་ནས་འདི་འཇམ་དབྱངས་ཟེར་གྱི་ཡོད་རེད། ད་ལས་གཏོད་པ་ཤེས་ཀྱི་རེད་བ། ཁོང་གིས་དེ་གཟིགས་ཡོང་དེ་འདྲ་ཅིག་དེ་ཁ་ལག་ཚ་སི་ཅན་འདི་འདྲ་བྱེད་དགོས་རེད། ཨོ་འདི་འདྲ་ཅིག་གཡུག་དགོས་རེད་བ། དེ་གཡུག་ཚར་དེ་མཐོང་གི་ཆོག་གི་རེད། ཨོ་ཡ། འདི་ཡ་ཚང་མ་ལ་ཅིག་སྤྲོད་དང་། ཁོང་རྣམ་པ་ཆ་ཚང་ལོ། ཡ་རེ་རེ་རེ་ཅིག་ཁྱེར་དང་། རེ་བ་ཅི་འདྲ་དང་ཅིག Thanks for watching.